དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་དམིགས་བསལ་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་ནང་གདན་འདྲེན་བྱས་པའི་སྐུ་མགྲོན་འདྲ་ཅིག་ཡིན་ན། བདེ་ཆེན་བོད་རིགས་རང་སྐྱོང་ཁུལ་ནས་འཚར་ལོངས་བྱུང་བའི་རིག་གནས་པ་དང་རོལ་མོ་བ་རྒན་དམ་པ་ཀླུ་སྒྲུབ་ལགས་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ད་རྒན་དེ་རིང་འུ་གཉིས་ཡོད་ས་དེ་ཁྱེད་ཚོ་ཕ་ཡུལ་རེད་ཟེར་ར། རེད། ད་ཁྱེད་ཚོ་ཕ་ཡུལ་སྐྱིད་པོ་འགའ་གོ། རེད་རེད། ངོ་མ་ས་ཆ་སྐྱིད་པོ་རེད། ཨ་ནི་རྒན་ཁྱོད་ཀྱི་ཆེད་སྒྲིག་ཟེར་དེ་ཅི་ཟེར་གོ་མིང་དེ་ལ། བཀྲ་ཤིས་དབྱངས་ཅན། བཀྲ་ཤིས་དབྱངས་ཅན་ཟེར་རེད། དེ་འདྲ་ཅིག་ནི་ལོ་13་ཡས་ཀྱི་ལས་ཀའི་ནང་ལ། རེད། གྲོགས་ཆུང་རེད། ལོ་13་རེད། ཨ་ནི་རྒན་དེ་གྲ་སྒྲིག་ཡུན་རིང་པོ་བྱས་ཡོད་ཀྱི་རེད། ལོ་མང་པོ་ཅིག་གྲ་སྒྲིག་བྱས་ཡོད་ར། ལོ་བདུན་བརྒྱད་ཙམ་ཡས་རེད། ཨོ་ཙི་ཨོ་ཙི། ལོ་བདུན་བརྒྱད། ཡ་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 ཡ། རྒན་ད་དེ་ནང་གི་གླུ་ཚང་མ་དེ་ང་ཚོ་དམངས་ཁྲོད་ཀྱི་གླུ་རྐྱང་རྐྱང་རེད་ཨ་རེད། ངས་བོད་ཡི་ཕ་ཡུལ་དང་ཁམས་པའི་ཡི་དེ་ཨ་ཁུ་གེ་སེ་ནས་གནའ་སྔ་མོའི་ཡི་རིག་གནས། གནའ་སྔ་མོ་གི་གླུ་རྐྱང་རྐྱང་། ལེ་ལེ། ཡ་ཡ་ཡ་ཡ། དེ་བདེ་ཆེན་ས་ཆ་དག་གི་བོད་ཀྱི་ས་ཆ་མང་པོ་ཅིག་ཡོད་ལེ། མང་པོ་དེ་རང་ང་ཕ་ཡུལ་གི་རེད། མང་པོ་ཅིག་ཕ་ཡུལ་གི། ཕ་ཡུལ་གི་མང་པོ། ལགས་སེ་ལགས་སེ། དེ་གླུ་དང་པོ་དེ་ཁ་བ་དཀར་པོ་བསྟོད་པ་ཅིག་དེ་ལ། རེད་རེད་རེད། ཁ་བ་དཀར་པོའི་བསྟོད་པ། དེ་ནི་གི་དང་པོ་ཅིག་ཁ་བ་དཀར་པོ་ས་ནི་མ་ཅིག་ནི་བཞག་འོང་ལེ་ལོ་13་དེ། རེད་རེད། ཁ་བ་དཀར་པོ་ནི་ཨ་ཁུ་ཡུན་ནན་ཡི་ཕ་ཡུལ་ཡི་བདེ་ཆེན་ཡིན་ཏེ་གངས་མཐོ་མཐོ་བ་རེད་བ། རེད། གནས་ཆེན་ཁ་བ་དཀར་པོ། རེད། ད་ནི་དེ་ཁ་བ་དཀར་པོ་གི་བསྟོད་པ་ཅིག་ཡེ་ནས་ཟེར་ནས་ཨ་ཁུ་གེ་ཡི་ཟེར་ནས་སྨོན་ལམ་ཡ་ཅིག་རེད། ལགས་སེ། རྟེན་འབྲེལ་ཡ་ཅིག་རེད། རྟེན་འབྲེལ་ཅིག་ཡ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 ། གི་དེ་དེ་འདྲ་ཟེར་འདན་གི་རེད་ཁོ་ཁ་བ་དཀར་པོ་གི་བསྟོད་གླུ་དེ། ལི་ཡི་དེ་ཝང་ཟེར་གི་རེད་བ། གནས་ཆེན་ཁ་བ་དཀར་པོ། གངས་རི་རྩེ་ལ་རོལ་བྱུང་ཟེར་ཚིག་ནི། ཤཱཀྱ་སྐྲ་ཡང་མི་དགོས། ཞོགས་པ་ཤཱཀྱ་རང་ཡུལ་རེད། ཡེ་ཆོག་ཕོད་ཡང་མི་དགོས། ཆུ་བོ་ཡེ་ཆོག་རང་བཞིན་རེད། མཆོད་པ་ཕོད་ཡང་མི་དགོས། ཤིང་ཐུག་མཆོད་པ་རང་བཞིན་རེད། འདི་རེད། ཅི་ཐེངས་ར། ཡོ་ཡོ་ཡོ། ཨ་ལེ། གནས་ཆེན་མཚོ་ཁ་བ་དཀར་པོ། གངས་རི་རྩེ་རྩེ་ལ་རོལ་བྱུང་། ཨ་ལེ། ཤཱཀྱ་ཚོའི་སྐྲ་ཡང་མི་དགོས། ཞོགས་པ་ཚོའི་ཤཱཀྱ་རང་བཞིན། ཨ་ལེ། ཡེ་ཆོག་ཚོའི་ཕོད་ཡང་མི་དགོས། ཆུ་བོ་ཚོའི་ཡེ་ཆོག་རང་བཞིན། ཨ་ལེ། མཆོད་པ་ཚོའི་ཕོད་ཡང་མི་དགོས། ཤིང་ཐུག་ཚོའི་མཆོད་པ་རང་བཞིན། ཨ་ལེ། ཡན་ལག་ཚོའི་མཆོད་པ་ཕུལ་ཡིན། སྨན་བླ་ཚོའི་སྔོན་འགྲོ་གནང་བྱུང་། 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 ལགས་སེ་ལགས་སེ་ལགས་སེ། ད་འདྲ་གླུ་ཚིག་སྙན་མོ། ཡར་ལ་མཆོད་པ་འབུལ་ནི་མར་ལ་སྔོན་འགྲོ་གནང་། འོ་ལ་འོ་ལ། ལགས་སེ་ལགས་སེ། ད་ད་རིང་ངི་ཚོང་བདེ་ཆེན་འོང་ནས་ཁ་བ་དཀར་པོ་གི་བྱིན་རླབས་ཅིག་ཡོད་ཀྱི་རེད་གོ། རེད་རེད་རེད་རེད། ལགས་སེ། ད་ངོ་མ་རྒན་གི་ཆེད་སྒྲིག་ཟེར་དེ་ནང་གི་གླུ་དབྱངས་མང་པོ་ཅིག་ཉན་མྱོང་ཡོད་པས་མ་ཟད་པ་དགའ་པོ་ཡོད། རྒན་དེ་ནང་གི་ད་ང་རང་ལ་བག་ཆགས་ཟབ་ཤོས་གི་གླུ་ཅིག་འདྲ་ཅིག་ནི་ཡང་སྐྱིད་པོ་ཨ་མའི་པང་བསྟོད། ཨོ་ཟེར་ར་རེད་རེད། སྐྱིད་པོ་ཨ་མའི་པང་བསྟོད་རེད། དེ་ཁྱེད་ཚོ་ཕ་ཡུལ་ཤག་གི་དམངས་གླུ་ཨེ་རེད། སྐྱིད་པོ་ཨ་མའི་པང་བསྟོད་དེ་ཕ་ཡུལ་ཡ་གོ་གི་ཟེར་ནས་བདེ་ཆེན་སྡེ་རོང་འདི་ཡི་དེ་ཡ་གོ་གི་ཡི་འདི་ཡི་དེ་དེ་གི་ནང་ཉིད་རེད། ནི་ས་ཆ་ནང་ཉིད་ཡི་དེ་སྐྱིད་པོ་ཨ་མའི་པང་བསྟོད་ཚོགས་ཀྱི་གྲོང་པའི་ཡུལ་རེད། རེད་རེད་རེད་རེད། ངོ་མ་ད་དེ་ལ་དེ་འདྲ་ཅིག་ཡིན་ན། མཆོད་པ་དེ་ད་ལྟ་རང་ཨ་མ་ཁྱེད་ཚ་དེ་ཟེར་གི་རེད་བ། ཨ་ནི་ང་ཚོ་ད་ལྟ་ཡི་མ་རྩ་ཕ་སང་ལ་ཅིག་གཏོང་དེ། ས་ཆ་ཞིབ་པོ་ཟེར་ན་ག་ན་འགྲོ་ན་ངོ་མ་ཆེས་ཤི་ཤི་དེ་ཨ་མ་གི་པང་བསྟོད་རེད་འདུག་རེད་རེད་རེད། ཨ་མ། ཕ་ཡུལ་ནས་འགྲོ་ནས་རང་གི་ཨ་མ་དྲན། རེད། ལོ་མང་མང་པོ་ཡེ་ཁྲུ་ཆུ་ཁོང་། རེད། དེ་ལས་ཁ་མང་མང་མང་པོ་ཐུང་ཐུང་རིང་དེ་སྐྱིད་སྡུག་ཟེར་གོ་རོ། རེད་རེད། ང་ཚོ་ཕ་ཡུལ་སྐད་ཟེར་ན་སྐྱིད་སྡུག་ཟེར་གི་ཡུལ་ཐུང་རིང་དེ་ནི་དེ་ཨ་མ་ཡི་དེ་བཀའ་དྲིན་དྲན་ཡོང་། ལགས་སེ་ལགས་སེ། ནས་ལགས་སེ། ཤེས་པ་ཨ་མ་སྤུན་དེ་ཤེས་ཤིང་སོང་ཟིན་མི་ནོ་ཟེར་ནས་འདི་ནང་གཉིས་འདི་ཚིག་ནི་འདི་སེམས་ནི་སེམས་མ་སེམས་ཚ་ཟེར་གོ་རོ། རེད་རེད་རེད། ངོ་མ་སེམས་ནང་བབས་རྒྱུ་གི་ལ་ཚིག་ཅིག་རྒན་ལགས་ཨ་མ་དགུང་ལོ་ག་ཚོད་རེད། 72་རེད་རེད། ཨ་ལེ། ང་མ་དེ་72་མགོ་སྐེ་པོ། མགོ་དང་གེ་ཡ་རེད་རེད། ཨ་ལེ། དེ་ནི་ཁྲུ་ཁྲོང་ཡིན་རིང་ཨ་མ་ཡི་དེ་བཀའ་དྲིན་དྲན་ཆ་མི་རུ་བ། རེད་རེད་རེད། ལོ་ཁྲུ་ཁྲུ་ཁྲུ་དེ་ཕ་མ་མགོ་ཡི་སྐེ་ཁོང་དེ་རྡོ་ཧན་གྱི་རང་རང་ལས་ཁ་གྱི་རྡོ་ཧན་བྱུང་རིང་ཨ་མ། ཨ་མ་གི་དེ་དྲིན་ལན་ཟེར་བཀའ་དྲིན་ཆེ་ཟེར་གོ་རོ། རེད། དེ་སི་མ་ཨ་གུ་གི་བཟོ་དྲི་དྲན། རེད་དེ་དེ་རེད། ཇོ་ཧྲུ་མི་ཡུལ་ངོ་ནི་ལ་ཨ་མ་དྲན་དེ་དེ་ཨ་ཏྱ་ཅི་ནོ་འདི་ལིང་གི་འདི་ང་སེམས་ལ་སི་མ་དགའ་འདི། ལགས་སེ་ལགས་སེ། སེམས་ཚ་ནི་འདི། རེད་རེད་རེད་རེད། ངོ་མ་ད་ད་ལྟ་བྱིས་པ་ཨ་མའི་པང་དེ་ཟེར་གྱི་གླུ་དབྱངས་དེ་ད་མི་མང་པོ་ཅིག་གི་ངེད་ཚོ་རོགས་པ་མང་པོ་ཅིག་གི་ཟེར་ཅིག་ད་དེ་གླུ་དེ་ཉན་ཡོང་དུས་ནི་ངོ་མ་སེམས་ནང་བག་མོ་དེ་འདྲའི་གླུ་སྙན་པོ་ཅན་གི་ཟེར། ད་ངོ་མ་ཅན་གི་དེ་ནི་དེ་རིང་ངེད་གཉིས་མཚམས་འདི་ནས་བརྙན་འཕྲིན་འདི་གི་གྲོགས་པོ་ཚོ་དང་མཉམ་དུ་བྱིས་པ་ཨ་མའི་པང་དེ་ཟེར་གྱི་དེ་ཅིག་ཉན་རོགས་གི། ལགས་སོ་ལགས་སོ། ལགས་སོ། ཚང་མ་ཅིག་གསན་རོགས། སོགས། ཚེ་རིང་མཚོ་མོ་གཉིས་ཁྲ་ཁྲ་མ་ལ་ཧྲུག་བཞིན། བར་སོགས། ཚེ་རིང་མཚོ་མོ་གཉིས་ཁྲ་ཁྲ་མ་ལ་ཧྲུག་བཞིན། གཉིས་ཁྲ་ཁྲ་མ་ལ་ཧྲུག་བཞིན། གཉིས་ཁྲ་ཁྲ་མ་ལ་ཧྲུག། ལགས་སེ་རེད། ད་མི་ཡུལ་ཕྱོགས་ལ་འགྲོ་དུས་དྲིན་ཆེན་ཨ་མ་དྲན་བྱུང་། དྲིན་ཆེན་ཨ་མ་དྲན་དུས་མིག་ཆུ་ཁྲ་མ་ཤོར་སོང་། མིག་ཆུ་ཁྲ་མ་ཤོར་བྱུང་། མིག་ཆུ་འུ་ཅི་དེ་བོ་ཟེར་བ། མིག་ཆུ་ཕི་བོ། ང་ཚོ་དེ་བོར་བ། རེད་རེད། བོར་ནས་མིག་ཆུ་བོ་ནི་ལ་རང་གིན་ཚེ་གར་བ། རེད་རེད་རེད། ང་མིག་ཆུ་བོ་ནི་ལ་མེ་ངུ་གར་བ། རེད་རེད། ཧྲུ་ཧྲུ། མིག་ཆུ་བོ་ཅི་མ་རེད། བུ་ཅིག་བུ་ཅིག་མ་རེད་བ། རེད་རེད་རེད་རེད། ངོ་མ་ཅན་གི་དེ་འདྲ་རེད། ད་དྲིན་ཆེན་ཨ་མ་གི་བཀའ་དྲིན་འདི་འདྲ་བྱས་ནས་རྒྱ་མཚོ་ལས་ཟབ་པ་ནམ་མཁའ་ལས་མཐའ་ཡས་པ། རེད། ང་ཚོའི་མི་ཚེ་གཅིག་ནང་ལ་དྲིན་ལན་འཇལ་ཟེར་གྱི་དེ་ངོ་མ་དཀའ་མོ་རེད་བ། རེད། རེད། རྒན་ལགས་ད་དེ་འདྲ་བྱས་ན་ཁྱོད་ཀྱི་ཆེད་སྒྲིག་ཟེར་དེ་ནང་ང་རང་གཅིག་དགའ་ཤོས་ཀྱི་གླུ་དབྱངས་གཅིག་རེད། ད་ཁྱོད་རང་ཆེད་སྒྲིག་ཟེར་དེ་ནང་གླུ་13་ཡོད་རེད། ཁྱོད་རང་གི་དེ་ནང་ནས་ཡ་གཅིག་ཟེར་དགོས་ན་ག་འདི་ག་འདི་ག་འདི་ལ་དགའ་པོ་ཡོད། ཚང་མ་དགའ་པོ་ཡོད། ཚང་མ་དགའ་པོ་ཡོད། ཚང་མ་ལ་དགའ་པོ་ཡོད་རེད་ལས། འདི་ན་ང་རང་དགའ་པོ་ཡོད་པའི་གཅིག་དེ། ཞག་དང་ཁོར་ཡུག་ཞག་དང་འཇོལ་མོ་ཁོར་ཡུག་སོང་རེད། ཞག་དང་འཇོལ་མོ་ཁོར་ཡུག་སོང་། ཚིག་ཟིན་ནས་ཁོ་ཡི་ལན་ཡིན་ང་ཡིན་ན་ལ་སེམས་སུ་མ་འོང་རེད། སོང་ལ་བདེ་བདེ་ཅིག་ན་ག་ལེ་ག་ལེ་ཅིག་དེ་བཞག་དེ་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་མ་ཁ། ཨ་ཁུ་ཉི་སུ་ཟེར་གོ་ར། རེད། ལས་ཀ་མང་པོ་ཉི་སུ་དེ་ཤང་། སོང་ཞིག་ཞུ་ཏན་རེད་དེ། ཞག་དང་འཇོལ་མོ་ཁོར་ཡུག་སོང་། རང་རང་ཅི་ཉན། དེ་སྒྲུང་ནང་ལ་སེམས་སུ་མ་ཤེས་པ་དེ་རེད། ལགས་སེ་སེམས་ལྷོད་ལྷོད་བཟོ་མེད་སོང་ཡོང་གི་ཞག་དང་འཇོལ་མོ་ཁོར་ཡུག་སོང་། ཨ་ཁུ་བུ་མོ་ཡི་དེ་རྒྱན་ཁྲ་གི་བསྟོད་པ་རེད་བ། ཨ་ཁུ་གལ་སྲིད་ནས་སྒྲོལ་མ་ཡ་ཡི་བུ་མོ་ཡི་ཅིག་གི་བསྟོད་པ་རེད། ཨ་ལེ། ཞག་དང་འཇོལ་མོ་ཁོར་ཡུག་སོང་ཨ་ན། ཨ་ལེ། མགོ་རིང་ཡ་ཞང་བྱ་ལྡན་སྐད་པོ་དེ་དེ། སོ་མ་བསྟོད་པ། ཨོ་བུ་མོ་གི་རྒྱན་ཆ་གི་རྒྱན་ཆ་གི་བསྟོད་པ་ལས་དེ་དེ་འགྲོ་ནི་མི་བྱེད་པའི་ཀྱི་ལས་ལེན་ནས་སེམས་སུ་མ་ཤེས་པོ། ལགས་སེ་ལགས་སེ་ལགས་སེ། བྱ་དང་འབྲི་མོ་ཡོད་ལ་ངོ་རེ་ཅི་ཡ་ཤོ་རྒྱ་དེ་ཅི་ཀ་བོ། འོ་ལ་བྱ་དང་འབྲི་མོ་ཡོད་ལ་ཁོ་ཡོ་བྱ་དང་སོང་སོང་། འོ་ལ་བྱ་དང་འབྲི་མོ་ཡོད་ལ་ཁོ་ཡོ་བྱ་དང་སོང་སོང་། བྱ་དང་འབྲི་མོ་ཡོད་ལ་ན་ལོ་ཅི་ཡ་ཤོ་ཤི་ལོ་གི་སོང་ཙ། འོ་ལ་བྱ་དང་འབྲི་མོ་ཡོད་ལ་ཁོ་ཡོ་བྱ་དང་སོང་སོང་། འོ་ལ་བྱ་དང་འབྲི་མོ་ཡོད་ལ་ཁོ་ཡོ་བྱ་དང་སོང་སོང་། བྱ་དང་འབྲི་མོ་ཡོད་ལ་དགའ་བོ་ཅི་ཡ། ཤིང་ལོ་ཀོ་12། ཨོ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཨོ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཤ་དང་འབྲི་མོ་ཡོད་ལ་སྟོན་མོ་ཅི་ཡ། ཤང་ཀོང་གེ་ཅི་ཁྲིད་འདུག་ཨོ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཨོ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཤ་དང་འབྲི་མོ་ཡོད་ལ་ཀ་ར་ཅི་ཡ། ཤང་རྒྱ་ཚོད་ཀྱི་མེད་པོ། ཨོ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཨོ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཤ་དང་འབྲི་མོ་ཡོད་ལ་ལྷོ་འཇོ་ཅི་ཡ། ཤང་ཤ་འདྲེ་ཅི་ཤུ་འདྲེ། ཨ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཨོ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཨོ་ལ་ཤ་དང་འབྲི་མོ་ཡོད་ལ་ཁོ་ཡོད་ཤ་དང་སོང་སོང་། ཤ་དང་འབྲི་མོ་ཁུལ་སོ་ར། དེ་ནས་གཞན་པ། ད་རུང་ གཞན་པ་དེ་ད་རུང་ང་ཕ་ཡུལ་ཡི་དེ་འདི་རེད་པ་ཟེར་བ། རེད་རེད་པ། ང་ཕ་ཡུལ་ཡི་རེད་པ་འདི་རིག་གནས་ཡག་པོ་ཡོད་རེད། ལགས་སེ། ན་གྲོང་ཚོ་ནས་ཡིན་ན་ལ་བོད་ཡིན་ན་འཇང་ཡིན་ན་ལི་སུ་ཡིན་ན་མང་པོ་རེད་པ་ཚུགས་རེད་པ་འཁྲབ་པས། རེད། ཚང་མ་རེད་པ་འཁྲབ་ལེ་ཟེར། རེད་པ་འཁྲབ་རེད། དེ་ནི་རེད་པ་དེ་མཆོད་པ་ཅིག་རེད། མཆོད་པ། མཆོད་པ་ཅིག་ཨང་། མཆོད་པ་རེད། དེ་ནི་ཨ་ནི་ན་ནིང་ཡིན་དེ་དེ་རེད་པ་ལེན། རེད་པ་གི་ལེན། སྣ་ཁ་གསུམ་ཡོད། ཨོ་རེད། སྣ་ཁ་གསུམ། གསུམ། ཨ་ལེ། གསུམ་ཡོད་རེད། གསུམ་ལ་ང་དགའ་པོ་ཡོད། ལགས་སེ་ལགས་སེ་ལགས་སེ། གཅིག་དེ་ཨ་ལ་ལ་མོ་རུ་བ། རེད་པ་ཡི་མགོ་མགོ་རུ་བ། མགོ་མགོ། གཅིག་དེ་ཡང་བསྟོད་པ། བསྟོད་པ། ང་འདི་བྲོ་ར་གི་བསྟོད་པ་ཅིག་ཡོད་རེད། ལགས་སེ། དེ་ཅིག་ཡོད་རེད། ཡོ་ཡོ། ཡང་ནི་གཅིག་དེ་དེ་བཀྲ་ཤིས་སྒྲུབ་ཟེར་མི། བཀྲ་ཤིས་སྒྲུབ། རེད་པ་ཐ། མཇུག་རྫོགས་འགྲོ། ཚུགས་ཐོན་རེད། བཀྲ་ཤིས་ཅིག་སྒྲུབ། དེ་རེད། ལགས་སེ། འདི་ནི་ཡོད་རེད་འདི་ནི། ཨ་ལེ་ཨ་ལེ། ང་དགའ་བ་དེ་དེ་ང་ཤིན་ཏུ་པ་སུ་བྲོ་ར་དེ་པ་འདུག་ཅིག་ག་ལགས་སེ་ལགས་སེ། དེ་ནས་དེ་རིང་ཡང་ངེད་ཚོ་འདི་ནས་གྲོགས་པོ་ཚོ་ལ་ཅིག་འཐེན་རོགས། ལགས་སོ་ལགས་སོ། ཕ་ཡུལ་གྱི་རེད་པ། ཟླ་བའི་ནི་ལ། བཀྲ་ཤིས་མ་ཤིས། ལེ། ཟླ་བའི་ནི་ལ་ཉི་མ་གི། ཀུ་རུ་རེ། ང་བའི་ནི་ལ། ཉི་མ་གི་ལ་ཀུ་རུ་རེ། ལགས་སོ། འོ་དེ་ཡ་རེད། དེ་ནི་ཚིག་གསུམ་ཡོད་རེད། ཟླ་བའི་ནི་ལ་ཉི་མ་གི་ཁུ་རུ། སྔ་ཤིང་ནི་ལ་རྩ་གནས་ཀྱི་སྐད་པོ། སྔ་དྲགས་ནི་ལ་སྦ་ཧིང་གི་ཚིག་གསུམ་ཟེར་དེ་རེད་དེ། རྒན་སྟག་མོ་འདྲ་ཅིག་ནི་ད་གོ་ཐོས་ལྟར་ན་ང་ཚོའི་བདེ་ཆེན་གྱི་དམངས་ཁྲོད་ཀྱི་གླུ་གར་རིག་གནས་མང་པོ་ཅིག་བསྡུ་སྒྲིག་བྱས། ཨ་ནི་ཚང་མ་ཚོ་གླུ་བྱས། ཨ་འདི་བྱས་ནས་བསྡུ་སྒྲིག་བཟོ་རྒྱུ་མང་པོ་ཅིག་ཡོད་རེད་ཟེར། ལས་ཀ་དེ་འདྲ་མང་པོ་ཅིག་ལས་བྱས་རེད་ཟེར་གོ་བྱུང་། རྒན་དེ་འདྲ་རེད་བ། མང་པོ་ལ་ཡ་མི་བྱ་ན། ཉུང་ཉུང་རེད། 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 ལགས་སེ་ལགས་སེ། རྒན་མ་རྩ་ད་ལྟ་དམངས་ཁྲོད་ཀྱི་གླུ་གར་རིག་གནས་འདི་ཚོ་ད་ཡར་བསྡུ་སྒྲིག་བཟོ་རྒྱུ་དེ་ཚོ་ད་ཁྱོད་རང་གི་ལས་ཀ་དང་འབྲེལ་བ་ཅིག་ཡོད་ལེ་རེད། རེད་རེད་རེད། དེ་ནི་ང་ལ་ད་ལས་ཀ་ལས་ཁུངས་ནས་ཡིན་ནི་ལ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ངོ་མའི་རིག་གནས་ནི་ཤུལ་བཞག་གསོ་སྐྱོང་ལྟེ་གནས། ཨོ། ངོ་མའི་རིག་གནས་ཤུལ་བཞག་གསོ་སྐྱོང་ལྟེ་གནས། རེད། ལགས་སེ་ལགས་སེ། དེ་ནི་འདི་ལས་ཀ་ནང་ཡིན་ནི་དེ་ང་རང་དགའ་པོ་ཅིག་ལགས་སེ། ལས་ཀ་ཡག་པོ་ཅིག་ཡོ། ཨ་ཁུ་དགེ་སེ་ནས་བདེ་ཆེན་བོད་རིགས་ཀྱི་མི་རིགས་སོ་སོ་གི་རིག་གནས་གི་ཡིད་དུ་ཕན་པ་ཅིག་ཡོད་ནི་ལས་ཀ་འདི་གང་ཅིག་རག་ན་ཁ་མིག་ཅིག་བྱུང་། ལགས་སེ། ལ་ལ་ཟིག་ཅིག་ནི་དགོངས་ཡས་ཀྱི་ཨ་ཁུ་མི་རིགས་རིག་གནས་ཀྱི་དེ་གྲུབ་པའི་ལྟ་ཡི་གསོ་བ་ཅིག་ཡོད། ལགས་སེ་ལགས་སེ་ལགས་སེ་ལགས་སེ། བདེ་ཆེན་གྱི་ཁོངས་ནས་ཟེར་ན་ལ་རིག་གནས་ཡིན་ན་ལ་བྲོ། གཞས། རེ་པ་ཡིན་ནི། ཨ་ནི་དེ་རང་འབྲོང་ཡི་དེ་ཨ་ཁ་པ་ལ་ཟེར་བ། ཨ་ཁ་པ་ལ། ལི་སུ་ཡི་ཨ་ཁྲི་མུན་ཀ་རེ་ཟེར་བ། མི་རིགས་སོ་སོ་ཡི་རིག་གནས་མང་པོ་ཡོད་རེད། ལགས་སེ་ལགས་སེ་ལགས་སེ། བདེ་ཆེན་དེ་མི་རིགས་སོ་སོ་འདི་མཐུན་སྒྲིལ་ཡོད། མཐུན་སྒྲིལ་བཟོ། མཐུན་སྒྲིལ་ཡོད་པའི་ཡི་གནས་ཀྱི་ས་ཆ་ཞིག་ལགས་སེ། ཡོ་ཡོ་ཡོ། རྒན་ད་ལྟ་ཁྱོད་ཚོ་ད་ཁྱོད་རང་ལས་ཀ་ལས་དགོས་དུས་ཕལ་ཆེར་འབྱུང་ད་ཡིན་ན་སེམས་ཀྱི་ཉི་ཟླ་མདུན་དུ་རེད་ག་རེད། ཨ་ནི་ཕ་ཡུལ་འདྲ་ཅིག་ཡིན་ན་ད་ལྟ་ལོ་ཆུང་གི་ནང་ལ་ལོ་ཆུང་ཆུང་གི་ནང་ལ་དམངས་ཁྲོད་ཀྱི་ད་བཅུད་ལེན་གྱི་གླུ་དང་གཞས་དང་སྐོར་བྲོ་དང་དེ་འདྲའི་གཏོང་ཤེས་མི་མང་པོ་ཨང་གི། མང་པོ་ཡོད་ཡོད་རེད། ལགས་སེ། ཡོད་རེད། ལོ་ཆུང་གི་ནང་ཡང་མང་པོ་ཡོད་རེད་ལེ། ལོ་ཆུང་ལོ་ཆུང་གི་ད་ལྟ་ནི་ངོ་མའི་རིག་གནས་ཀྱི་གཞུང་ཁྲ་ཡང་ནི་ལ་ལ་ལ་མེད་མེད་ཉུང་དེ་ལ་ལ་ལ་མེད་ཉུང་དེ་རེད། ལགས་སེ་ལགས་སེ་ལགས་སེ། རེད་རེད་རེད། ད་ཁྱོད་ཀྱི་རྒྱུན་འཛིན་བྱས་ནས་ལོ་ཆུང་མང་པོ་གསོ་སྐྱོང་བྱེད་དགོས་རེད་བ། དེ་ནི་ང་ལ་མཛོ་ཡི་གསོ་བ་ཅིག་ཡོད། ལགས་སེ། ནི་རིག་གནས་ཡིན་ནི་ལོ་6་ཡིན་ནི་ཨ་ཁུ་ཚོ་གི་སློབ་ཨ་ནི། ཨ་ཁུ་གི་ཕ་མ་ཨ་ཕ་ཟིག་གི་རང་གི་སློབ་དེ་ང་ཚོ་རང་ཡིན་ནི་ལ་ཤི་བའི་ཡུལ་བས། ཧ་གོ་བའི་ལོ་ཆུང་གི་ཕེ་སློབ་པའི་ལྟ་ཡི་གསུངས་པ་ཅིག་ཡོད། ལགས་སེ་ལགས་སེ། ལོ་ཆུང་གི་ཡི་དེ་སློབ་སྦྱོང་གི་ཡེ་རུ་སི་ཐ་རིང་ལྟ་ཅིག་ཡི་དེ་སྨོན་ལམ་དུ་གསོ་བ་ཅིག་ཡོད། ལགས་སེ། རིག་གནས་གདོང་མི་སྤྲོ་བའི་ཨ། ལགས་སེ། མི་རིགས་རིག་གནས་གདོང་མི་སྤྲོ་བའི་ལྟ་གསོ་བ་ཅིག་རེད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 ། ངོ་མ་ཅན་གི་ད་ཁྱོད་ཚོ་འདྲ་ཞིག་ན་དཔེ་མ་སྲིད་པ་ང་ཚོའི་དམངས་ཁྲོད་ཀྱི་ནོར་བུ་ལྟ་བུ་རེད། ད་ལྟ་གི་བར་དུ་ད་དམངས་ཁྲོད་ཀྱི་གླུ་གར་གཞས་དེ་འདྲ་སྙན་པོ་མང་པོ་ཅིག་ང་ཚོ་ལ་གོ་རྒྱུ་ཡོད་རྒྱུ་དེ་ངོ་མ་རྒན་ལགས་ཚང་མ་བཀའ་དྲིན་ཆེན་པོ་རེད། ཨ་ནི་མ་འོངས་པ་ཡིན་ན་ཡང་ང་ཚོའི་དམངས་ཁྲོད་ཀྱི་གླུ་གར་རིག་གནས་དེ་ཚོ་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། རེད་གི། དེ་རིང་གི་ལེ་ཚན་ཕལ་ཆེར་འདི་ནས་མཚམས་འཇོག་ལེ་ཡིན་གོ། ལགས་སེ། ཡ་གྲོགས་པོ་རྣམ་པ། དེ་རིང་གི་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། ལེ་ཚན་རྗེས་མའི་ནང་མུ་མཐུད་ནས་ང་ཚོས་མཉམ་དུ་རྒན་དམ་པ་ཀླུ་སྒྲུབ་ཀྱི་ཆེད་སྒྲིག་ནང་གི་སྙན་འཇེབས་ལྡན་པའི་དམངས་གཞས་དེ་དག་ཉན་རྒྱུ་ཡིན་པས་ཚང་མས་དུས་ལྟར་གསན་གཟིགས་གནང་བར་དགའ་བསུ་ཞུ། ད་ཚང་མ་ཚེ་རིང་། ཡ་བདེ་མོ། སེམས་ཀྱི་ཉི་ཟླ་ཡི་དེ་བསྟོད་པ། སེམས་ཀྱི་ཉི་ཟླ་བསྟོད་པ། རེ་ཡ་མོ་དེ་གང་ཡིན་བོ། ཨ་ཐོ་མོ་ལ་དེ་རོ་ཡ། ཐོ་མོ་ལ་དེ་རོ་ཡ་སི་བོ། ས་དང་དེ་ཡང་དང་བོ།